ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་6་དང་། ཕྱི་ལོ་2023་ལོའི་ཟླ་བ་7་པའི་ཚེས་24་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ཉིན་གྲངས་གསུམ་གྱི་བཀའ་ཆོས་རེ་ཞིག་ལེགས་གྲུབ་མཛད་པའི་སྐོར་དང་། སྤྱི་འཐུས་རྒྱུན་ལས་རྒྱལ་ལྡོང་ཕུར་བུ་རྡོ་རྗེ་ལགས་ཀྱིས་གཞོན་སྐྱེས་ཉིན་མོའི་ལས་རིམ་ཐོག་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་གསུང་བཤད་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་དང་མཇལ་འཕྲད་ཞུས་པའི་སྐོར། སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་བལ་ཡུལ་སྐུ་ཚབ་དོན་གཅོད་ལྷན་ཞུགས་གནང་བའི་སྐོར། མོན་གྷོ་འདོད་རྒུ་གླིང་འཁོར་ལམ་ཚོགས་ཆུང་ནས་མངའ་གཞུང་མི་མང་ལས་དོན་ལྷན་ཁང་གི་བློན་ཆེན་དང་། མངའ་གཞུང་གྲོང་གསེབ་ཡར་རྒྱས་ལྷན་ཁང་གི་བློན་ཆེན་བཅས་མཇལ་འཕྲད་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིར་ལ་དྭགས་སུ་ཉིན་གྲངས་གསུམ་གྱི་བཀའ་ཆོས་རེ་ཞིག་ལེགས་གྲུབ་མཛད་པ་དང་ཆབས་ཅིག་བླ་སློབ་བར་གྱི་དད་དམ་གཡོ་མེད་པའི་རྟེན་འབྲེལ་ལས། མགོན་པོ་གང་ཉིད་མཆོག་དགུང་གྲངས་110་གྲངས་བར་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པ་དང་། འབྱུང་འགྱུར་ལོ་མང་རིང་ལ་དྭགས་སུ་དབྱར་ཁ་འཆར་ཅན་ཆིབས་བསྒྱུར་བསྐྱང་རྒྱུའི་དགོངས་པ་ཡང་འཁོར་བཞིན་ཡོད་སྐོར་བཀའ་སློབ་སྩལ་གནང་སོང་། དེ་ཡང་ད་ལན་ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཟླའི་ཚེས་21། 23། 24་བཅས་ཆོས་འཁོར་དུས་ཆེན་ནས་དབུ་འཛུགས་ཀྱིས་ཉིན་གྲངས་གསུམ་གྱི་རིང་ལ་ཞི་བའི་ཚལ་གསུང་ཆོས་ར་བའི་ནང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཤད་ལུང་དང་། འཕགས་པ་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་གི་བྱ་རྒྱུད་ལུགས་ཀྱི་བཀའ་དབང་བཀའ་དྲིན་བཅས་སྩལ་ཡོད་པ་རེད། ད་རིང་ཉིན་གྲངས་གསུམ་གྱི་བཀའ་ཆོས་ལེགས་པར་གྲུབ་པ་དང་ཆབས་ཅིག་ལ་དྭགས་ནང་ཚོགས་དང་དགོན་ཚོགས་བཅས་བཀའ་ཆོས་གོ་སྒྲིག་ཚོགས་ཆུང་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཏུ་གཙོ་བོར་བོད་གངས་ཅན་གྱི་ལྗོངས་དང་ལ་དྭགས་སོགས་ཧི་མ་ལ་ཡའི་རི་རྒྱུད་བཅས་ནས་དད་དམ་གཡོ་བ་མེད་པའི་རྟེན་འབྲེལ་དང་། ད་ནང་བཞིན་ཆོས་དད་ཡོད་མིན་ལ་མ་ལྟོས་པར་འཛམ་གླིང་ཤར་ནུབ་གང་སའི་མི་མང་སོགས་ནས་དགའ་མོས་ཞུ་ཕྱོགས་སོགས་ཕྱི་ནང་གི་རྟེན་འབྲེལ་འཛོམས་པ་ཡིན་དུས། མགོན་པོ་གང་ཉིད་མཆོག་དགུང་གྲངས་110་གྲངས་ཤིག་སྐུ་འཚོ་བཞུགས་མཛད་དེ་ད་དུང་ལོ་20་སྐོར་ཞིག་སྔར་བཞིན་བསྟན་འགྲོའི་དོན་དུ་ཞབས་འདེགས་བསྒྲུབ་རྒྱུ་ཡིན་པའི་བཀའ་བཟང་འདི་ལྟར་ཕེབས་ཡོད་པ་རེད། ད་ད་རེས་དེ་ཁྱེད་རང་ཚོས་བརྟན་བཞུགས་ཕུལ་གནང་གི་ཡོད་རེད། སློབ་མའི་དད་པ་དང་དམ་ཚིག་གཡོ་བ་མེད་པ་འདི་འདྲས་ཅིག་གི་ད་ཡོད་དུས་ཙང་ནས་ཅིག་དེའི་རྟེན་འབྲེལ་གྱི་མཐུ་ལ་བརྟེན་ནས་བླ་མ་ཡང་ཚེ་རིང་པོ་སྡོད་ཡག་གི་ཕལ་ཆེར་རྒྱུ་འབྲས་ཀྱི་འབྲེལ་བ་ཅིག་ཆགས་ཡོང་གི་ཡོད་རེད། ཨེ་ནི་ངས་ད་གཉིད་ལམ་འདི་འདྲ་ལ་ཡག་འདུག་བལྟས་ཡོང་དུས་ཙང་ནས་ཕལ་ཆེར་ང་ལོ་110་གྲངས་ཅིག་བསྡད་ཐུབ་ཡག་ཅིག་ཨེ་ནི་ཁྱེད་རང་ཚོས་ངའི་གདོང་ལ་བལྟས་ན་ང་ལོ་80་གྲངས་ཅིག་བཟོ་འདྲ་ཅིག་མཐོང་གི་མི་འདུག་ག་ད་གཞོན་ནུ་རེད་འདུག་ག་ག་ད་ང་རའི་ངོས་ནས་དངོས་གནས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་རྒྱ་ཆེ་མི་མང་འདི་ཡི་འདི་གི་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། ཨེ་ནི་ས་གནས་ད་ག་ཆ་བཞག་ནས་ཁྱེད་རང་ཚོ་འདི་ཡི་འདི་གི་དད་པ་དང་དམ་ཚིག་གཡོ་བ་མེད་པ་རེད། ཨེ་ནི་འཛམ་གླིང་ཤར་ནུབ་ལྷོ་བྱང་ཅིག་གི་ནང་པ་ཡིན་མིན་ལ་མ་ལྟོས་པའི་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དགའ་པོ་བྱེད་མཁན་ད་དགའ་པོ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འདི་གི་འདི་གི་ཁོ་ཕྱི་ནང་གི་རྟེན་འབྲེལ་རུ་འཛོམས་ཡོང་དུས་ཙང་ནས་ངས་ཚེ་རིང་པོ་བསྡད་ཐུབ་ཡ་ཅིག་གི་ལོ་110་གྲངས་ཅིག་ཏན་ཏན་བསྡད་ཐུབ་ཀྱི་རེད། བཀའ་སློབ་ཀྱི་མཇུག་ཏུ་དད་ལྡན་པ་ཡོངས་ནས་རང་ཉིད་ལ་དངོས་ཤུགས་བརྒྱུད་གསུམ་ལ་ཕན་ཐོགས་ཡོང་ཆེད་དུ། ཉིན་རེ་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་གང་ཐུབ་འཁྱེར་ཐབས་བྱེད་དགོས་སྐོར་བླང་དོར་བཀའ་སློབ་ཕེབས་སོང་། ད་ནང་བཞིན་འབྱུང་འགྱུར་ལོ་མང་རིང་ལ་དབྱར་ཁ་འཆར་ཅན་ལ་དྭགས་སུ་ཆིབས་བསྒྱུར་བསྐྱང་ཐུབ་རྒྱུའི་དགོངས་པ་ཡང་འཁོར་བཞིན་ཡོད་སྐོར་བཀའ་སློབ་ཕེབས་ཡོད་པ་རེད། ཨེ་ནི་ད་རེས་དེ་ཉིན་ཤས་ཀྱི་རིང་ལ་དེ་ཆོས་འབྲེལ་བྱེད་ཡག་དང་དེ་འདྲའི་སྐབས་ལ་ཡ་ད་ག་ད་ས་གནས་ཀྱི་གཞུང་གི་ཅིག་གི་ལས་བྱེད་པ་ཚོ་ཡིན་ནའི་དཔེ་ཧུར་ཐག་གནང་བྱས་བཀའ་དྲིན་ཆེན་པོ་བྱས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ཁྱེད་རང་ཚོ་མི་མང་ཚོ་ཆ་བཞག་ནས་རྦད་དེ་དད་པ་དཔེ་གཡོ་བ་མེད་པ་ཅིག་གི་འདུག་རྣམ་འགྱུར་བསྟན་བྱས་རེད། དེ་ང་རའི་དཔེ་སེམས་ཤུགས་ཡར་འཕར་བྱས། ད་འབྱུང་འགྱུར་ལོ་མང་པོ་ཅིག་གི་རིང་ལ་ང་ཆ་ཤན་བྱས་དབྱར་ཁ་ཚ་གཡོལ་གྱི་བཟོ་འདྲ་བྱས་ནས་ང་དེ་ལ་དྭགས་ལ་ཡང་ཡོང་ཐུབ་ཡག་ཅིག་གི་ང་དེ་བསམ་བློ་བཏང་གི་ཡིན། ཨེ་ནི་ང་རང་ཚོ་ཚང་མ་ལ་ཡང་བསྐྱར་ཐུག་ཆོག་གི་རེད། ཨེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཡང་རེས་གཟའ་པ་སངས་ཉིན་རྡ་སའི་ཉེ་འདབས་སུ་རྟེན་གཞི་བྱས་པའི་ཌི་པོ་ལོ་གསོལ་མགྲོན་ཁང་དུ། ཨ་རིའི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གིས་གོ་སྒྲིག་ཞུས་པའི་གཞོན་སྐྱེས་ཉིན་མོ་ཞེས་པའི་ལས་རིམ་ཐོག་བོད་མི་མང་སྤྱི་འཐུས་རྒྱུན་ལས་རྒྱལ་ལྡོང་ཕུར་བུ་རྡོ་རྗེ་ལགས་ཀྱིས། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་ཚོགས་བཅར་བ་བོད་པའི་གཞོན་སྐྱེས་རྣམས་ལ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་གཏམ་བཤད་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྒྱལ་ལྡོང་ཕུར་བུ་རྡོ་རྗེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ། སྤྱི་འཐུས་ཀྱི་འོས་ཆོས་ཚོགས་འདུའི་འགྲོ་ལུགས་སྐོར། གཞན་ཡང་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་གསུམ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་ལས་རིམ་དེའི་ཐོག་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་པད་མ་མཚོ་ལགས་བཅས་ནས་ཀྱང་། བཙན་བྱོལ་བོད་མིའི་མང་གཙོའི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁྲི་ཞེས་པའི་བརྗོད་གཞི་ཐོག་ལ་ངོ་སྤྲོད་གཏམ་བཤད་གནང་ཡོད་པ་རེད། ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས། ཨ་རིར་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་མི་ལཱ་སི་ལོབ་སི་ཏཱ་སི་ཏིག་ལགས་དང་མཇལ་འཕྲད་ཞུས་འདུག། མཇལ་མོལ་སྐབས་སྐུ་ཚབ་དོན་གཅོད་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་བོད་དང་བོད་མིར་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཅེཀ་སྤྱི་མཐུན་རྒྱལ་ཁབ་ནས་འགྲོ་བ་མིའི་ཐོབ་ཐང་དང་རང་ཐག་རང་གཅོད་སོགས་སྲུང་སྐྱོབ་ཀྱིས་འཛམ་གླིང་སྟེང་ལ་སྲིད་དབང་སྒེར་འཛིན་པའི་ཁ་གཏད་གཅོག་བཞིན་པར་བསྔགས་བརྗོད་ཞུས་གནང་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་ཁོང་རང་ཉིད་དེ་སྔ་རྒྱ་གར་དུ་ཅེཀ་གི་གཞུང་ཚབ་འགན་འཁུར་གནང་བའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བའི་མྱོང་བ་ཕྱིར་དྲན་གནང་བ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་རང་དབང་འཐབ་རྩོད་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་གནང་འདུག། ཡང་བོད་ཟླ་6་པའི་ཚེས་4་ཆོས་འཁོར་དུས་ཆེན་ཉིན། བལ་ཡུལ་སྒོ་སོག་ཕུན་ཚོགས་ཆོས་གླིང་དགོན་དུ། ཞྭ་སེར་བསྟན་པའི་མཛེས་རྒྱན་མཚུངས་མེད་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་དགུང་གྲངས་76་ལ་ཕེབས་པའི་འཁྲུངས་སྐར་ཉིན་མོ་དང་འབྲེལ། གང་ཉིད་ཀྱི་ཕྱི་ནང་གི་དད་ལྡན་སློབ་ཚོགས་རྣམས་ནས་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་དང་། ཕྱོགས་བཞུགས་སྤྱི་འཐུས་དོན་ཁང་གི་དྲུང་ཆེ། བལ་ཡུལ་ཁུལ་གྱི་ས་གནས་འགོ་འཛིན་རྣམ་པ་སོགས་མཉམ་ཞུགས་གནང་འདུག། ཡང་བདུན་ཕྲག་སྔ་མར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་མོན་གྷོ་འདོད་རྒུ་གླིང་ས་གནས་འཁོར་ལམ་ཚོགས་མི་རྣམས་ནས། ཀར་ནཱ་ཊ་ཀ་མངའ་གཞུང་གི་མི་མང་ལས་དོན་ལྷན་ཁང་གི་བློན་ཆེན་སྐུ་ཞབས་ས་ཏིཤ་ཨེལ་ཇེ་རི་ཀོ་ལི་ལགས་དང་མཇལ་འཕྲད་ཞུས་ཏེ། ས་གནས་བོད་མིའི་གཞུང་ལམ་གནས་སྟངས་ཞིབ་ཕྲ་འགྲེལ་བརྗོད་གནང་བ་དང་སྦྲགས། དགའ་ལྡན་ནས་འབྲས་སྤུངས་དགོན་པའི་བར་གྱི་གཞུང་ལམ་ཉམས་གསོ་དང་ར་སྟོད་གྲྭ་ཚང་ནས་གཞིས་གྲོང་དྲུག་པའི་བར་གཞུང་ལམ་དང་ཆུ་ཡུར་གསར་རྒྱག་བཅས་ཀྱི་ལས་གཞི་བཅས་ཞུ་སྙན་དང་འབུམ་530་ཅན་གྱི་རིན་ཚད་འགྲེམས་ཤོག་བཅས་འཆར་འབུལ་ཞུས་པར། བློན་ཆེན་མཆོག་ནས་ལས་གཞི་དེར་གང་མྱུར་མཐུན་འགྱུར་གནང་རྒྱུའི་ཞལ་བཞེས་བཟང་པོ་ཐོབ་ཡོད་པ་རེད་འདུག། ད་ག་ནང་བཞིན་མངའ་གཞུང་གྲོང་གསེབ་ཡར་རྒྱས་ལྷན་ཁང་གི་བློན་ཆེན་སྐུ་ཞབས་པྲི་ཡང་ཁར་གེ་ལགས་དང་ཡང་མཇལ་འཕྲད་ཞུས་ཏེ། འདི་ལོའི་ནང་དེ་ལན་ནས་གཞིས་གྲོང་གསུམ་པའི་སུམ་མདོ་ནས་གཞིས་གྲོང་དགུ་པའི་བར་འབུམ་94ལས་གཞིའི་ནང་མ་ཚུད་པ། གཞིས་གྲོང་དགུ་པ་ནས་མི་ཊར་700་ཙམ་གྱི་གཞུང་ལམ་གསར་རྒྱག་ཆེད་བདེ་སྡུག་སྙན་ཞུ་ཕུལ་བར་བློན་ཆེན་ཁོང་ནས་ཀྱང་ལས་གཞི་དེར་མཐུན་འགྱུར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་ལ་བཀོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།